ཡ་ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ཡང་ནི་མ་ག་ཟེར་བ་རེད། བཤེས་སྤྲིང་ཏོག་ཙམ་མ་ཞུ་ཆོག་པ་ཅིག་ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་དེ་བར་དུ་ཚར་བ་རེད། ཁ་ཅིག་བདག་མེད་འབར་བའི་དབུས་སུ་ནི། མགོན་མེད་བྱས་པ་རབ་གསལ་ཁ་ཡང་ཁྲེས། ཁ་ཅིག་ལྕགས་ལས་བྱས་པའི་ཟངས་ཆེན་དུ། སྤྱི་གཙུག་འབྲས་ཀྱིས་བཅོམ་པས་ཤིན་ཏུ་འཚེར་ཟེར། ད་འདི་ཚར་བ་བྱས། ད་དེ་རིང་དེ་ནི་མ་ཞུ་ཡས་བྱས། སྡིག་ཅན་དབུགས་དབྱུང་འགགས་པ་ཙམ་ཞིག་གིས། ཨ་ནི་དུས་ཀྱི་བར་དུ་ཆོད་རྣམས་དམྱལ་བ་ཡི། སྡུག་བསྔལ་གཞལ་ཡས་ཐོས་ནས་རྣམ་སྟོང་དུ། མི་འཇིགས་ག་ལ་རྡོ་རྗེ་རང་བཞིན་ནོ་ཟེར། འོ་དེ་དེ་ནི་མ་ཞུ་ཡས་བྱས། ད་དེ་ནི་མ་ད་སྤྱིར་བཏང་ནས་ཁ་སང་ནས་ངས་དེ་ནི་མ་ག་ཟེར་བ་རེད། འཁོར་བ་སོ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 འི་གི་ཉེས་དམིགས་ཟེར་ནས་ངས་ཞུ་བཞིན་པ་རེད། འཁོར་བ་སོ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 འི་ཉེས་དམིགས་ནང་ནས་ད་ད་ལྟ་དམྱལ་བའི་གི་ཨ་ནི་སྡུག་བསྔལ་བསམ་པ་ཟེར་དེ་རེད། དམྱལ་བའི་སྡུག་བསྔལ་བསམ་པ་དེ་མ་ད་གང་ལ་གང་འཚམ་ཅིག་ཤོ་ལོ་ཀ་མང་པོ་ཅིག་གྲུབ་ཚར་བ་བྱས། ད་ད་ནི་མ་དེ་ནི་མ་མུ་མཐུད་ནས་ཚར་ཡོད་མ་རེད། ད་དེ་ནི་མ་ཚིག་འགྲེལ་མ་མུ་མཐུད་ནས་ཞུ་གི་ཡིན། ད་སྡིག་ཅན་དབུགས་དབྱུང་འགགས་པ་ཙམ་ཞིག་གིས། དུས་ཀྱི་བར་དུ་ཆོད་རྣམས་དམྱལ་བ་ཡི། སྡུག་བསྔལ་གཞལ་ཡས་ཐོས་ནས་རྣམ་སྟོང་དུ། མི་འཇིགས་ག་ལ་རྡོ་རྗེ་རང་བཞིན་ནོ་ཟེར། ད་སྡིག་ཅན་ད་ལྟ་བར་དུ་ལ་ཡ་ཨ་ནི་ག་ཟེར་བ་རེད། ཅིག་ག་ལ་འཁོར་བའི་ཉེས་དམིགས་འདི་གས་དེ་མ་བསམ་པ་བྱས། འཁོར་བ་ལ་ཡ་ཨ་ནི་སྐྱོན་དུ་མ་མཐོང་བ་བྱས། ཨ་ནི་འཁོར་བ་ལ་ཡོན་ཏན་མཐོང་ནས་ཨ་ནི་སྡིག་པའི་གི་ལས་ད་མང་པོ་ཅིག་བསགས་བསྡད་མཁན་ཡིན་པ་ཡིན་ཙང་། ད་མགོན་པོ་ཀླུ་སྒྲུབ་ཀྱིས་སྡིག་ཅན་ཟེར་གསུངས་ཡིན་ས་རེད། ད་སྡིག་ཅན། སྡིག་པ་ཅན་ཟེར། ད་སྡིག་པ་མང་པོ་ཡོད་སྡིག་ཅན། དབུགས་དབྱུང་འགགས་པ་ཙམ་གྱིས་ནི་ཟེར། དབུགས་དབྱུང་འགགས་པ་ཟེར་ན་དབུགས་འབྱུང་རྔུབ་ཟེར་བ་རེད། ད་དབུགས་ཡར་འཐེན་པ་དང་མར་བཏང་ཡ་ཅིག་ཡོད་ར། འདི་འགགས་པ་ཙམ་གྱིས་ཨ་ནི་ད་ལྟ་ང་ཚོ་དབུགས་འབྱུང་རྔུབ་བར་དུ་ལ་ཡ་མི་ཚེ་འཚོ་བསྡད་ཀྱི་ཡོད་རེད། བྱས་ཙང་དབུགས་འབྱུང་རྔུབ་ཀྱི་དུས་ཀྱི་བར་དུ་ཡང་ང་ཚོ་ཆོད་བསྡད་པ་འདྲ་ཞིག་རེད། བྱས་ཙང་དབུགས་འབྱུང་རྔུབ་དེ་ཕར་འགགས་པ་ཡིན་ན་ཨ་ནི་ང་ཚོ་ལམ་སང་ཤི་འགྲོ་གི་རེད། བྱས་ཙང་ད་སྡིག་པ་ཆེན་པོ་བྱེད་མཁན་དེ་མང་ཆེ་ཤི་ནས་དམྱལ་བ་ལ་འགྲོ་མཁན་ཡིན་པ་ཡིན་ཙང་། ད་དབུགས་འབྱུང་རྔུབ་གཉིས་ཀྱི་དུས་ཀྱི་བར་དུ་ཆོད་བསྡད་པ་འདྲ་བོ་ཞིག་རེད་མ་གཏོགས་དབུགས་འབྱུང་རྔུབ་གཉིས་བར་དུ་འཚོ་བསྡད་པ་འདྲ་བོ་ཞིག་རེད་བ། བྱས་ཙང་དབུགས་དབྱུང་འགགས་པ་ཙམ་ཞིག་གིས་དུས་ཀྱི་བར་དུ་ཆོད་བསྡད་ཡོད་རེད། བྱས་ཙང་དབུགས་འབྱུང་རྔུབ་དེ་ཕར་འགགས་པ་ཡིན་ན་ཨ་ནི་དཔེར་ན་དམྱལ་བ་ལ་སྐྱེ་མཁན་ཡིན་པ་ཡིན་ན། དཔེར་ན་ཆ་བཞག་ན་ཞོགས་ཀས་འཛམ་བུ་གླིང་འདི་ག་ལ་ད་སོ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 འི་ནང་དེ་བ་ཁ་ལག་ཟ་ཨ་ནི་དེ་བ་ཅིག་བྱེད་དུས་ཉིན་གུང་རྒྱབ་ནས་དམྱལ་བ་ལ་སྐྱེ་ཡ་དེ་འདྲ་ཡོང་མ་སྲིད་པ་མ་རེད་བ། དཔེར་ན་ང་ཚོ་ད་ལྟ་མཐོ་སློབ་ལ་བསྡད་བསྡད་ཡོད་རེད། ཞོགས་ཀས་མཐོ་སློབ་ལ་ཡ་བསྡད་བསྡད་ཡོད་ཙང་ཉིན་གུང་རྒྱབ་ནས་དམྱལ་བ་ལ་སྐྱེ་ཡ་དེ་འདྲ་ཡོང་གི་རེད། གང་ཡིན་ཟེར་ན་དམྱལ་བ་པ་ཟེར་ཡ་དེ་མང་ཆེ་བ་དེ་རྫུས་སྐྱེས་རེད། སྐྱེ་བ་འདི་ལ་མངལ་སྐྱེས། སྒོང་སྐྱེས། རྫུས་སྐྱེས། དྲོད་སྐྱེས་ཟེར་བཞི་ཡོད་རེད་བ། མངལ་སྐྱེས་ལབ་ན་ཨ་མའི་གྲོད་ཁོག་ནས་སྐྱེ་མཁན་བྱས། སྒོང་སྐྱེས་ཟེར་ན་སྒོ་ང་ནས་སྐྱེ་མཁན་བྱས། དྲོད་སྐྱེས་ཟེར་ན་དྲོད་དང་ད་དེ་འདྲའི་རླན་ལ་བརྟེན་ནས་སྐྱེ་མཁན་དེ་ཆགས་ཀྱི་ཡོད་རེད། ད་རྫུས་སྐྱེས་ཟེར་ཡ་དེ་ཨ་ནི་པ་ཕ་ཨ་མ་དེ་འདྲ་གང་ཡང་མ་དགོས་པ་བྱས་ཁ་ཐུག་ཁོ་རང་སྐྱེ་འགྲོ་གི་ཡོད་རེད། ད་རྫུས་སྐྱེས་ཡིན་པ་ཡིན་ན་སྐྱེ་བ་རྗེས་མ་དེ་དམྱལ་བ་དང་ལྷ་དང་དེ་འདྲ་ལ་སྐྱེ་མཁན་ཡིན་པ་ཡིན་ན་རྫུས་སྐྱེས་རེད་མང་ཆེ། བྱས་ཙང་རྫུས་སྐྱེས་ཡིན་དུས་ཙམ་པ་ལ་ཨ་ནི་རྫུས་སྐྱེས་དེ་ལ་ག་རེ་ཡོད་རེད་ཟེར་ན་བར་དོ་བརྒྱུད་དགོས་པ་མ་རེད། ད་སྒོ་ང་ནས་སྐྱེ་མཁན་འདྲ་བོ་དེ་འདྲ་དང་། མ་ཡི་མངལ་ནས་སྐྱེ་མཁན་དང་དེ་འདྲ་ཡིན་པ་ཡིན་ན་པ་ཕ་ཨ་མ་འཚོལ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁོ་བར་དོ་བརྒྱུད་དགོས་ཀྱི་ཡོད་རེད། བར་དོ་མ་འགྲོ་བར་འགྲོ་ས་རག་གི་ཡོད་མ་རེད། བྱས་ཙང་ཤི་ཚར་བའི་རྗེས་ལ་ཞག་49་བར་དུ་ལ་ཡ་ཨ་ནི་ང་ཚོ་བདུན་ཚིགས་བླངས་བྱས་ད་བར་དོ་ལ་འགྲོ་བསྡད་ཀྱི་ཡོད་པ་བཟོ་འདྲ་ཅིག་བཤད་ཀྱི་ཡོད་རེད་བ། ད་གལ་སྲིད་མི་དེ་ཤི་ནས་དམྱལ་བ་ལ་འགྲོ་མཁན་ཅིག་ཡིན་པ་ཡིན་ན་ཁ་ཐུག་ཁོ་རང་ད་ལྟ་འདི་ནས་དབུགས་འགག་པ་དང་ཕ་གི་ལ་སྐྱེ་བ་དུས་མཉམ་བཟོ་འདྲ་ཅིག་དེ་ནས་འགག་ནས་ཤི་བ་དང་ཕ་གི་ལ་སྐྱེ་བ་ལམ་སང་དུས་མཉམ་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་མགྱོགས་པོ་ཞེ་པོ་ཅིག་རེད། ག་ཁུ་ཅིག་ཡོད་མ་རེད། ང་ཚོ་མི་ཚེ་འདི་ན་ཞེ་པོ་མི་དགེ་བའི་ལས་ཆེན་པོ་བསགས་བསྡད་པ་བྱས། དེ་ནས་དབུགས་འགག་པ་དང་ཕ་གི་དམྱལ་བ་ལ་སྐྱེ་བ་ཨ་ནི་དུས་མཉམ་བཟོ་འདྲ་ཆགས་འགྲོ་གི་རེད་ཅེས་གསུངས་པ་རེད་ད། བྱས་ཙང་དུས་ཀྱི་བར་དུ་ཆོད་རྣམས་དམྱལ་བ་ཡི་ཟེར། ཡི་ཟེར་མ་སྦྱར་བ་རེད་ད། དམྱལ་བ་ཡི་དེ་འདྲའི་གི་དམྱལ་བའི་གི་ཨ་ནི་སྡུག་བསྔལ། དམྱལ་བ་གི་སྡུག་བསྔལ། དམྱལ་བ་དེ་ལ་ཡང་སྡུག་བསྔལ་ད་གིན་ཁ་སང་གོང་དུ་ཞུས་པ་ནང་བཞིན་སྡུག་བསྔལ་མང་པོ་ཅིག་གཞལ་ཡས་ཐོས་ནས། གཞལ་ཡས་ཟེར་ན་ག་རེ། མཐའ་ཡས་པ། སྡུག་བསྔལ་མཐའ་ཡས་པ་དེ་ཐོས་ནས་ཟེར་བ་ད་སྡུག་བསྔལ་དམྱལ་བ་ལ་ཡང་སྡུག་བསྔལ་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་པ་དེ་ཧ་གོ་ནས། ད་དངོས་གནས་དྲང་གནས་བྱས་ན་ང་རང་ཚོ་ཞེད་སྣང་སྐྱེ་དགོས་རེད། རྣམ་པ་སྟོང་དུ། རྣམ་པ་སྟོང་དུ་འཇིགས་དགོས་ཀྱི་རེད་ཟེར་བ་རེད། རྣམ་པ་སྟོང་དུ་ཟེར་ན། རྣམ་པ་སྟོང་ཟེར་ན་འདྲ་མ་འདྲ་ཟེར་བ། རྣམ་པ་འདྲ་མ་འདྲ་བའི་སྒོ་ནས་ང་ཚོ་ཞེད་སྣང་འདྲ་མ་འདྲ་སྐྱེ་དགོས་ཀྱི་ཡོད་རེད་དེ། ང་ཚོ་སྐྱེ་གི་མི་འདུག་ཨ་ཟེར་ད། ཡ་ད་དེ་བར་དུ་དེ་ལ་ཡང་དྲ་རྒྱ་འདི་ཆད་པའི་བཟོ་འདྲ་བྱས་སོང་། བྱས་ཙང་ད་ང་རང་ཚོ་ག་རེ་ཞུ་དགོས་རེད། དམྱལ་བ་གི་སྡུག་བསྔལ་དེ་གས་དེ་ཧ་གོ་དུས་ཙམ་པ་ལ་ཡ། རྣམ་པ་སྟོང་དུ་ཟེར་དུས་ཙམ་པ་ལ་རྣམ་པ་འདྲ་མ་འདྲ། སྟོང་ཟེར་དུས་སྟོང་ཕྲག་གཅིག་གིས་ཤིག་ཡོད། ད་ད་ལྟ་སྟོང་ཕྲག་ལབ་ཡ་དེ་གྲངས་ཀ་སྟོང་གིས་ཤིག་གོ་མ་འདྲ་མ་འདྲ། འདྲ་མ་འདྲ་གི་ཐོག་ནས་ང་ཚོ་ཞེད་དགོས་ཀྱི་ཡོད་རེད། རྣམ་པ་སྟོང་དུ་འཇིགས་དགོས་ཀྱི་ཡོད་རེད། ཞེད་དགོས་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་དངོས་ཡོད་གནས་ཚུལ་ལ་ང་ཚོ་དམྱལ་བའི་གི་སྡུག་བསྔལ་དེ་གས་དེ་མཐོང་ཡོང་དུས་ཙམ་པ་ལ། མཐོང་ལ་ད་སློབ་སྦྱོང་བྱེད། དཔེ་ཆ་ནང་སློབ་སྦྱོང་བྱེད་དུས་ང་ཚོ་ཞེད་སྣང་མ་སྐྱེ། ཞེད་སྣང་མ་སྐྱེ་བ་བཞིན་བསྡད་ཀྱི་འདུག་ཨ། བསྡད་ཀྱི་ཡོད་པ་ཡིན་ཙང་མི་འཇིགས་གང་ལའང་རྣམ་པ་སྟོང་དུ་འཇིགས་དགོས་ཀྱི་ཡོད་རེད་དེ། མ་འཇིགས་པ་ཞིག་གང་ཡིན་པ་དེ་ཟེར། མི་འཇིགས་པ་གང་ལགས་ཟེར་ན། གང་ལགས་ཟེར་ན་གང་ཡིན་པ་དེ་རྡོ་རྗེའི་རང་བཞིན་རེད་ཤག་ཟེར། ད་རྡོ་རྗེའི་རང་བཞིན་ཟེར་ན་རྡོ་རྗེ་ཟེར་ཡ་དེ་རྡོ་རྗེ་ཕ་ལམ་ལ་གོ་གི་ཡོད། ད་རྡོ་རྗེ་ཕ་ལམ་དེ་མཁྲེགས་པོ་ལ་བརྩི་དགོས་རེད་བ། བྱས་ཙང་རྡོ་རྗེའི་རང་བཞིན་རེད་ཟེར་དུས་ཙམ་པ་ལ་མི་དེ་མཁྲེགས་པོ་ཞེ་པོ་རེད་ཤག་ད་མགོན་པོ་ཀླུ་སྒྲུབ་ཁོ་རང་ངོས་ནས་ཆ་བཞག་པ་ཡིན་ན། ད་དམྱལ་བའི་གི་སྡུག་བསྔལ་འདི་གས་དེ་ཐོས་འོང་དུས་ཙམ་པ་ལ་ཞེད་སྣང་ཞེ་པོ་ཅིག་སྐྱེས་ནས། ཨ་ནི་ག་རེ་ཟེར་དགོས་རེད། འཇིགས་པ་ཞེ་པོ་ཅིག་སྐྱེ་གི་འདུག་ཟེར་ནས། ཁྱེད་རང་ཚོ་ཞེད་སྣང་མེད་པ་བྱས་མཁྲེགས་པོ་ཞེ་པོ་ཅིག་བསྡད་དེ་རྡོ་རྗེ་ནང་བཞིན་རེད་ཤག་ཅེས་གསུངས་པ། ད་རྡོ་རྗེའི་རང་བཞིན་རེད་ཤག་གསུངས་པ་དང་། འོ་ད་འདི་རྡོ་རྗེའི་རང་བཞིན་ནོ་ཟེར། འོ་ད་འདི་འདྲ་འདྲ་བོ་ཅིག་རེད། འོ་ཡ། ད་འདི་གསུངས་པ། ད་འདི་བ་འདི་ལ་ཚིགས་བཅད་འདི་འདི་རེད། དམྱལ་བ་བྲིས་པ་མཐོང་དང་ཐོས་པ་དང་། དྲན་དང་བཀླགས་དང་གཟུགས་སུ་བགྱིས་རྣམས་ཀྱང་། འཇིགས་པ་སྐྱེ་བར་གྱུར་ན་མི་བཟད་པའི། རྣམ་སྨིན་ཉམས་སུ་མྱོང་ན་སྨོས་ཅི་འཚལ་ཟེར། བྱས་ཙང་ད་དམྱལ་བ་ཨ་ནི་ང་རང་ཚོ་རི་མོ་གིས་བྲིས་པ། ཡང་ན་རི་མོ་གིས་བྲིས་པ་མཐོང་བ་དང་། ཡང་ན་དམྱལ་བ་ཟེར་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས། ད་དེབ་ནང་ཀློག་གི་ཡིན་ན། ད་མི་ཡིས་འགྲེལ་བཤད་རྒྱག་གི་ཡིན་ན་ཨམ་ཅོག་གིས་ཐོས་པ་དང་། ད་ད་ལྟ་འདི་ཐོས་པ་ལ་ཡང་ཨམ་ཅོག་གཅིག་པོ་སྐད་ཆ་བཤད་ཀྱི་ཡོད་ས་མ་རེད། ང་ཚོ་དེབ་ཀློག་ནས་སློབ་སྦྱོང་བྱས་ནས་ཐོས་པ་ཡིན་ན་འདྲ། དྲན་དང་བཀླགས་དང་ཟེར་ན། དྲན་པ་ཟེར་ན་དམྱལ་བ་སྔོན་མ་རི་མོ་གིས་བྲིས་བཞག་རྒྱུ་མཐོང་བ་ཡིན་ན་འདྲ་འདུག་དེབ་ནང་ལ་དམྱལ་བ་ཟེར་ག་འདྲ་ཅིག་ཡོད་མེད་དེ་ཀློག་བྱས། འདི་ཚོ་དྲན་པ་ཙམ་གྱིས་ཞེད་སྣང་སྐྱེ་ཡ་འདྲ་བོ་ཅིག་རེད་ཤག་བཀླགས་ཟེར་ན་དམྱལ་བའི་སྐོར་ལ་ཡ་དེབ་ནང་ལ་བྲིས་བཞག་རྒྱུ་དེ་ཀློག་པ། བཀླགས་པ་ཟེར། གཟུགས་སུ་བགྱིས་པ་ཟེར་ན་དེ་རིང་སང་ཉིན་དགོན་སྡེ་ཁག་དེ་འདྲར་འགྲོ་བ་ཡིན་ན། ཁྱེད་རང་ཚོ་དཀྱིལ་འཁོར་དང་དེ་ཚོ་ནང་ལ་ཡང་དེ་འདྲའི་དམྱལ་བ་གི་དེ་འདྲའི་ག་ལབ་དགོས་རེད་ད། ག་ལབ་དགོས་རེད། བློས་བསླངས་ཀྱི་དཀྱིལ་འཁོར་ཟེར་བ་དེ་འདྲའི་ཤིང་གིས་བཟོས་བཞག་རྒྱུ་དེ་འདྲ་མང་པོ་ཡོད། ཤིང་གི་དེ་འདྲའི་དམྱལ་བ་གདུང་བཙུགས་བཞག་རྒྱུ་འདྲ་བོ་དེ་འདྲ་དང་། ལྕེ་ལ་མོ་རྒྱག་རྒྱུ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་ཚོ་གཟུགས་སུ་བགྱིས་པ་ཟེར་བ་དང་། གཟུགས་སུ་བགྱིས་རྣམས་ཀྱང་། འཇིགས་པ་སྐྱེ་བར་གྱུར་ན། ད་ལྟ་དེ་ཚོ་དམྱལ་བ་རི་མོ་བྲིས་བཞག་རྒྱུ་དང་། དམྱལ་བ་ཟེར་དེ་ག་འདྲ་ཡོད་མེད་དེབ་ནང་ཀློག་དུས། མི་གིས་འགྲེལ་བཤད་རྒྱག་ན་ཨམ་ཅོག་ལ་གོ་དུས། ཨ་ནི་དངོས་སུ་དེ་འདྲ་བཟོས་བཞག་རྒྱུ་དེ་འདྲ་མཐོང་འོང་དུས་ནས། ཨ་ནི་དེ་ལ་ཡང་ཧ་ཅང་གི་ཞེད་སྣང་ཚ་བོ་ཅིག་མཐོང་གི་ཡོད་པ་ཡིན་ན། འཇིགས་པ་སྐྱེ་བར་གྱུར་ན། མི་བཟད་པའི་རྣམ་སྨིན་ཉམས་སུ་མྱོང་ན་སྨོས་ཅི་དགོས། མི་བཟད་པའི་རྣམ་སྨིན། ད་ལྟ་ང་ཚོ་མཐོང་དུས་ལ་ཡང་ཞེད་སྣང་དེ་འདྲ་ཅིག་ཡོད་པ་ཡིན་ན། དངོས་སུ་དམྱལ་བ་ལ་སྐྱེ་བ་ཡིན་ན། ཨ་ནི་སྡུག་བསྔལ་ཤིན་ཏུ་མི་བཟད་པ་མྱོང་ཡག་གི་རྣམ་སྨིན་འདི། དམྱལ་བ་ལ་སྐྱེ་བ་ཡིན་ན་སྡུག་བསྔལ་ཤིན་ཏུ་མི་བཟད་པའི་རྣམ་སྨིན་འདི་སོ་སོས་དངོས་སུ་མྱོང་གི་རེད་བ། དེ་དུས་ཙམ་པ་ལ་ཨ་ནི་ང་ཚོ་ཞེད་སྣང་དང་དངངས་སྐྲག་ཆེན་པོ་ཅིག་སྐྱེ་གི་ཡོད་པ་འདི་ཤེས་དགོས་ཡ་ཡོད་མ་རེད་ཅེས་གསུངས་ཡོད་ད། བྱས་ཙང་མི་བཟད་པའི་རྣམ་སྨིན་ཉམས་སུ་མྱོང་བ་ཡིན་ན་སྨོས་ཅི་འཚལ་ལབ་ཙང་། སྨོས་ཅི་འཚལ་ལབ་དུས་ཙམ་པ་ལ་ཤེས་དགོས་ཡ་ཡོད་མ་རེད་བ་ཅེས་འོ་དེ་གསུངས་ཡོད་ད། བྱས་ཙང་དམྱལ་བ་བྲིས་པ་མཐོང་བ་ཡིན་ན་ད། དམྱལ་བ་བྲིས་པ་མཐོང་བ་ཡིན་ན་ད། དམྱལ་བ་ཟེར་དེ་ཐོས་པ་ཡིན་ན་ད། དམྱལ་བ་ཟེར་དེ་དྲན་པ་ཡིན་ན་ད། དམྱལ་བ་ཟེར་དེ་ག་འདྲ་ཡོད་མེད་དེ་ཀློག་པ་ཡིན་ན་ད། ཡང་དམྱལ་བ་དེ་འདྲ་བཟོས་བཞག་རྒྱུ། ཤིང་གིས་བཟོས་བཞག་རྒྱུ་དེ་འདྲ། ཨ་ནི་ང་ཚོ་གི་གཟུགས་སུ་བགྱིས་པ་འདི་གི་མཐོང་འོང་དུས་ཙམ་པ་ལ་དེ་ལ་ཡང་འཇིགས་པ་ཞེ་པོ་ཅིག་སྐྱེ་གི་ཡོད་ན། ད་དམྱལ་བ་ལ་དངོས་སུ་སྐྱེ་བ་ཡིན་ན་དེ་འདྲའི་གི་སྡུག་བསྔལ་ཤིན་ཏུ་མི་བཟད་པའི་རྣམ་སྨིན་ཉམས་སུ་མྱོང་དགོས་ཡ་གི་དམྱལ་བ་དེ་ལ་ཕར་སྐྱེ་བ་ཡིན་ན། ང་ཚོ་ཞེད་སྣང་དང་དངངས་སྐྲག་ཆེན་པོ་ཞིག་སྐྱེ་གི་ཡོད་པ་དེ་ཤེས་དགོས་ཡ་ཡོད་མ་རེད་བ་ཞེས་གསུངས་པ་རེད། ད་འདི་ནས་སྡུག་བསྔལ་ཆེ་ཆུང་གི་ཚད་དེ་བཤད་པ་རེད། ད་སྡུག་བསྔལ་ཆེ་ཆུང་། ད་ང་རང་ཚོ་གི་བདེ་བ་ཆེ་ཤོས་དེ་ག་རེ་རེད་པས། སྡུག་བསྔལ་ཆེ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། ད་འདི་གསུངས་པ་རེད། བདེ་བ་ཀུན་གྱི་ནང་ནས་སྲེད་ཟད་པའི། བདེ་བའི་བདག་པོ་གྱུར་པ་ཇི་ལྟ་བ། དེ་བཞིན་སྡུག་བསྔལ་ཀུན་གྱི་ནང་ན་ནི། མནར་མེད་དམྱལ་བའི་སྡུག་བསྔལ་རབ་མི་འཚལ་ཟེར་གསུངས་པ་དང་། བྱས་ཙང་བདེ་བ་ཀུན་གྱི་ནང་ན། བདེ་བ་ནང་ནས་བདེ་བ་ཆེ་ཤོས་དེ་ག་རེ་ལབ་ན་སྲེད་པ་ཟད་པའི་བདེ་བ་དེ་རེད་གསུངས། བདེ་བ་ཀུན་གྱི་ནང་ན་སྲེད་ཟད་པའི་བདེ་བའི་བདག་པོ་གསུངས། སྲེད་ཟད་པའི་ལབ་དེ་འབྲེལ་སྒྲ་རྒྱག་དུས་ཙམ་པ་ལ་མ་སྦྱར་དགོས་རེད། སྲེད་པ་ཟད་པའི་བདེ་བའི་བདག་པོ་དེ་ཨ་ནི་བདེ་བ་ནང་བདེ་བ་ཆེ་ཤོས་རེད་གསུངས་པ་རེད། བྱས་ཙང་སྲེད་པ་ཟད་པའི་བདེ་བའི་བདག་པོ་ཟེར། བདེ་བའི་བདག་པོ་དེ་ག་རེ་གོ་དགོས་ལབ་ན་ཐར་པ་དེ་གོ་དགོས་རེད། བདེ་བ་ཀུན་གྱི་ནང་ནས་སྲེད་པ་ཟེར་དེ་ཕར་མེད་པ་བཟོས་པ། ཆགས་པ་ཟེར་དེ་མེད་པ་བཟོས་པ། སྲེད་པ་ལབ་ན་ཆགས་པ་ལབ་ཀྱི་ཡོད། ཆགས་པ་མེད་པར་བཟོས་པའི་གི་ཨ་ནི་བདེ་བ་འདི་བདེ་བའི་བདག་པོ་ལབ་ཀྱི་རེད། བདེ་བའི་བདག་པོ་དེ་ག་རེ་ལབ་ན་ཐར་པ་རེད་ད། ཆགས་པ་མེད་པ་བཟོས་པའི་བདེ་བ་དེ་ཐར་པ་དེ། དེ་ནང་བཞིན་ཟེར་བ་ཇི་ལྟ་བ་དེ་བཞིན་དེ་ནང་བཞིན། སྡུག་བསྔལ་ཀུན་གྱི་ནང་ནས་སྡུག་བསྔལ་ཆེ་ཤོས་དེ་ག་རེ་ལབ་ན། མནར་མེད་དམྱལ་བའི་སྡུག་བསྔལ་རབ་མི་བཟད་ཟེར། སྡུག་བསྔལ་ཀུན་གྱི་ནང་ནས་སྡུག་བསྔལ་ཆེ་ཤོས་དེ་ག་རེ་རེད་ཞུ་བ་ཡིན་ན། དམྱལ་བ་མནར་མེད་དེ་རེད། དམྱལ་བ་མནར་མེད་ཀྱི་སྡུག་བསྔལ་དེ་ཨ་ནི་རབ་ཏུ་མི་བཟད་པ་ཅིག་རེད། ད་བཟོད་མ་ཐུབ་ཡ་དེ་འདྲ་རེད་ཅེས་གསུངས་པ་ད། འོ་ད་རབ་མི་བཟད་ཟེར་དོན་དག་དེ་རེད་ད། འོ་ན་དམྱལ་བ་མནར་མེད་ཀྱི་སྡུག་བསྔལ་དེ་དེ་འདྲ་ཆེན་པོ་ཅིག་ཡོད་པ་ཡིན་ན། དམྱལ་བ་མནར་མེད་ཀྱི་སྡུག་བསྔལ་ཆེན་པོ་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་སྡུག་བསྔལ། དམྱལ་བ་མནར་མེད་ཀྱི་སྡུག་བསྔལ་དེ་ཨ་ནི་ག་འདྲ་འདྲ་བོ་ཅིག་ཡོད་རེད་པས་ལབ་པ་ཡིན་ན། ད་འདི་ཚིག་འདི་ད་དོན་དག་འདྲ་བོ་དེ་འདི་འགྲེལ་བཤད་ཞུ་དགོས་རེད། འདི་ན་ཉིན་གཅིག་མདུང་ཐུང་300་ཡིས། རབ་ཏུ་དྲག་བཏབ་སྡུག་བསྔལ་གང་ལགས་པ། འདི་ནི་དམྱལ་བའི་སྡུག་བསྔལ་ཆུང་ངུའང་། འོས་མེད་ཀྱི་ཆར་མི་ཕོད་དོ་ཞེས་གསུངས་པ་རེད། འདི་ན་ཟེར་ཏེ་འཛམ་བུ་གླིང་འདིའི་སྒང་ལ་ཟེར་བ་རེད། འདི་ན་འཛམ་བུ་གླིང་འདི་ན། ཨ་ནི་ཉི་མ་གཅིག་ལ། ཉིན་གཅིག་ཟེར་ཏེ་ཉི་མ་གཅིག་ལ། མདུང་ཐུང་མདུང་ཐུང་ཐུང་དེ་འདྲའི་མདུང་དེ་འདྲའི་ཆུང་ཆུང་དེ་འདྲའི་300་བཙུགས་པ། ང་ཚོ་ལ་ཡ་མདུང་དེ་འདྲ་300་བཙུགས་པ་ཡིན་ན། ཅང་ང་ཚོ་300་བཙུགས་དགོས་ཡ་ཡོད་མ་རེད། རྐང་ཁ་ཤས་ཅིག་བཙུགས་པ་ཡིན་ན། རྐང་གསུམ་བཞི་ལྔ་དྲུག་ཅིག་བཙུགས་པ་ཡིན་ན་ཕལ་ཆེར་ང་ཚོ་ཤི་འགྲོ་ཡ་རེད། ཤི་འགྲོ་གི་རེད་བ། བྱས་ཙང་ད་ཡིན་ནའི་གྲངས་ཀ་300་བཙུགས་པ་དང་དེ་བཙུགས་དུས་ཙམ་པ་ལ་ག་ལེ་ཅིག་ཁབ་བཙུགས་པ་ནང་བཞིན་མ་ཡིན་པ་ཤུགས་ཆེན་པོ་ཅིག་ནས་བཙུགས་པ། རབ་ཏུ་དྲག་བཏབ་ཟེར་དུས་ཙམ་པ་ཤུགས་ཆེན་པོ་ཅིག་བཙུགས་པ་ཡིན་ན། འདི་གི་སྡུག་བསྔལ་ཧ་ཅང་ཆེན་པོ་མྱོང་གི་རེད་བ་ཟེར། བྱས་ཙང་རབ་ཏུ་དྲག་བཏབ་སྡུག་བསྔལ་གང་ལགས་པ། དེ་ནི་འདི་འདྲའི་གི་སྡུག་བསྔལ་ག་འདྲ་ཡིན་པ་ཡིན་ན་ཡང་ག་འདྲ་བྱས་པ་ཡིན་ན། དེ་ནི་དམྱལ་བའི་སྡུག་བསྔལ། ཅིག་འཛམ་བུ་གླིང་འདི་ག་ལ་མི་གཅིག་ལ་ཡ་མདུང་300་བཙུགས་པའི་སྡུག་བསྔལ་འདི་དང་། དམྱལ་བའི་གི་སྡུག་བསྔལ་ཆུང་ཆུང་གཉིས་བསྡུར་བ་ཡིན་ན་ཟེར། དེ་ནི་དམྱལ་བའི་སྡུག་བསྔལ་ཆུང་ངུ་ཡིས། འོས་ཡང་མེད་ཀྱི་ཆར་ཡང་མི་ཕོད་དོ་ཟེར། འོས་ཡང་མེད་ཀྱི་ཆར་ཡང་མི་ཕོད་དོ་ཟེར་ན་ག་རེ་ཟེར་དགོས་ལབ་ན། དཔེར་ན་ང་ཚོ་ཞིང་ཁ་ལས་ཀ་འགྲོ་བ་བྱས་ན། ཞིང་ལས་བྱེད་མ་མྱོང་བའི་མི་གཅིག་གིས་ཞིང་ཁ་ལས་ཀ་ལ་དེ་རིང་ཉི་མ་གཅིག་འགྲོ་བ་ཡིན་ན། ད་དཔེ་དེ་ཀུན་ཚོ་ཐང་ཆད་ནས་ཨར་ཏིང་མ་རོ་ཀ་དཔེ་དེ་དཀའ་ལས་ཞེ་པོ་ཅིག་ཚོར་དགོས་ར། ཡིན་ནའི་ནམ་རྒྱུན་ནས་ཞིང་ཁ་ལས་ཀ་བྱེད་བསྡད་མཁན། ཞིང་ལས་ལ་འགྲོ་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན། ད་ཁོ་ཞིང་ཁ་ལས་ཀ་རྟག་པར་བྱས་ནས་གོམས་བསྡད་ཡོད་ཙང་ཁོ་ལ་སྡུག་བསྔལ་ཟེར་མཁན་ཚོར་གི་མ་རེད། དཀའ་ལས་ཟེར་མཁན་ཚོར་གི་མ་རེད། འོ་དེ་ནང་བཞིན་འགྲོ་བ་རེད། བྱས་ཙང་ང་ཚོ་གི་འཛམ་བུ་གླིང་འདི་ག་ལ་མདུང་300་བཙུགས་པའི་སྡུག་བསྔལ་དེ་དམྱལ་བ་པ་དེ་ཚོ་གི་སྡུག་བསྔལ་ཁོ་རང་གྲས་བརྩི་གི་ཁོ་རང་མ་རེད། ཁོ་ཚོ་ལ་སྡུག་བསྔལ་ཁོ་རང་གྲས་ཚོར་གི་མ་རེད། འོས་ཡང་མེད་ཀྱི་ཆར་ཡང་མི་ཕོད་དོ་ཟེར། སྡུག་བསྔལ་ཁོ་རང་འཆར་གི་མ་རེད་གསུངས་པ་ད། བྱས་ཙང་ཆར་ཡང་མི་ཕོད་དོ་ཟེར་དོན་དག་འདི་དེ་རེད་ད། ཁོ་ཚོ་ལ་ཡ་སྡུག་བསྔལ་འདྲ་ཅིག་འོས་ཡང་མེད་ཀྱི་ཟེར་དེ་ག་སྡུག་བསྔལ་ཡིན་པ་འདྲ་ཅིག་མཐོང་གི་ཡོད་མ་རེད། ཆར་ཡང་མི་ཕོད་དེར་ཤར་གི་ཡོད་མ་རེད་ཟེར་ད། བྱས་ཙང་འདི་ལབ་དུས་ཙམ་པ་ལ་ང་ཚོ་གི་འཛམ་བུ་གླིང་འདི་ག་ལ་སྡུག་བསྔལ་ཆེ་ཤོས་རེད་ཟེར་དེ་དམྱལ་བའི་གི་སྡུག་བསྔལ་ཆུང་ཆུང་ཅང་ཡང་ཡོད་མ་རེད་ཟེར་གསུང་གི་ཡོད། ད་དོན་དག་རྡོག་རྡོག་རེ་ཞུས་ན། འོ་ད་འདི་འདྲའི་འདྲ་བོ་ཅིག་བྱས་ཙང་དམྱལ་བ་མནར་མེད་ཀྱི་སྡུག་བསྔལ་ཟེར་ཆེན་པོ་ཡོད་སྟངས་དེ་ད་འདི་འདྲ་བྱས་ནས་གསུང་གི་འདུག་འོ་ད་འདིར། ད་འོ་ན་དམྱལ་བ་ལ་སྐྱེ་བ་ཡིན་ན། ང་ཚོ་དམྱལ་བ་ལ་སྐྱེ་ན་ལོ་ག་ཚོད་ཙམ་བསྡད་དགོས་ཀྱི་རེད་པས་ལབ་པ་ཡིན་ན། ད་འདི་གསུང་གི་རེད། དེ་ལྟར་སྡུག་བསྔལ་ཤིན་ཏུ་མི་བཟོད་ལོ། བྱེ་བ་ཕྲག་བརྒྱ་ཉམས་སུ་མྱོང་ཡང་ནི། ཇི་སྲིད་མི་དགེ་དེ་སྲིད་མ་རྫོགས་པ། དེ་སྲིད་སྲོག་དང་བྲལ་བར་མི་འགྱུར་རོ་ཅེས་གསུངས་པ་རེད། བྱས་ཙང་ང་རང་ཚོ་དེ་ལྟར་ཨ་ནི་དམྱལ་བ་ནང་ལ་འགྲོ་བ་ཡིན་ན་སྡུག་བསྔལ་ག་ཚོད་མྱོང་དགོས་རེད་ལབ་ན། སྡུག་བསྔལ་ཤིན་ཏུ་མི་བཟད་པ་འདི་ཨ་ནི་ལོ་ཟེར། ལོ་དེ་མར་སྦྱར། དེ་ལྟར་སྡུག་བསྔལ་ཤིན་ཏུ་མི་བཟད་པ་འདི་ལོ། ལོ་ག་ཚོད་མྱོང་དགོས་རེད་ལབ་ན། ལོ་བྱེ་བ་ཕྲག་བརྒྱ་ཉམས་སུ་མྱོང་དགོས་རེད་ཟེར། ད་ལོ་བྱེ་བ་ཕྲག་བརྒྱ་ལབ་ཡ་དེ་ང་རང་ཚོ་འཛམ་བུ་གླིང་གི་ལོ་བྱེ་བ་ཕྲག་བརྒྱ་དེ་ཕལ་ཆེར་བརྩི་རྒྱུ་མེད་ཟེར་བསམ་གྱི་འདུག་འདི་བྱེ་བ་ཕྲག་བརྒྱ་འདི་ག་འདྲ་བརྩི་དགོས། དམྱལ་བ་ཁོ་རང་ཚོ་གི་ལོ་འདི་བརྩི་དགོས་མེད་འགྲོ་བསམ་གྱི་འདུག་འདི་བརྩི་བ་ཡིན་ན་ང་རང་ཚོ་གི་མི་ཡུལ་གྱི་ལོ་50་ལ་ཡ་ཨ་ནི་ལྷ་ཡུལ་གྱི་ཞོགས་པ་ཅིག་བརྩི་དགོས་པ་རེད། ལྷ་ཡུལ་གྱི་ཨ་ནི་ཞོགས་པ་ག་ཚོད་ལོ་50་ལ་ཡི་དྭགས་ཀྱི་ཨ་ནི་ཞོགས་པ་གཅིག་འདྲ་བོ་བྱས་ན་གཅིག་ཡིན་ས་ཡོད། ད་གང་ལྟར་ཡི་དྭགས་ཀྱི་ཨ་ནི་ལོ་50་ལ་ཡ་ཨ་ནི་དམྱལ་བ་ཡང་སོས་ཀྱི་ཨ་ནི་ག་ཟེར་དགོས་རེད། ཞོགས་པ་གཅིག་འདྲ་བོ་བརྩི་གི་ཡོད་ས་ཡོད། དམྱལ་བ་ཡང་སོས་ཀྱི་ད་ག་ཟེར་ལོ་50་དེ་ཐིག་ནག་གི་ཞོགས་པ་གཅིག་བྱས། ཐིག་ནག་གི་ཨ་ནི་ག་ལབ་དགོས་རེད། ལོ་50་འདི་ལ་ཡང་སོས་ག་ཟེར་ཐིག་ནག་གི་རྗེས་ལ་བསྡུས་འཇོམས་ལོ། བསྡུས་འཇོམས་ཀྱི་ཞོགས་པ་གཅིག་ཟེར། འོ་འདུག་སེ་མར་བརྩི་ཡོང་དུས་ད་གང་ལྟར་དཔེར་ན་དམྱལ་བ་མནར་མེད་ལ་སྐྱེ་གི་ཡིན་ན། དམྱལ་བ་མནར་མེད་ཀྱི་ལོ་བྱེ་བ་ཕྲག་བརྒྱ་ཟེར་དུས་ཙམ་པ་དུས་ཚོད་ཞེ་པོ་རིང་པོ་རེད། དུས་ཚོད་ཧ་ཅང་གི་རིང་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བྱེ་བ་ཕྲག་བརྒྱ་ཉམས་སུ་མྱོང་དགོས་ཀྱི་རེད་གསུངས་རེད། ད་འོ་ན་ཨ་ནི་ཇི་སྲིད་མི་དགེ་དེ་སྲིད་མ་རྫོགས་པ། དེ་སྲིད་སྲོག་དང་བྲལ་བ། དམྱལ་བ་ནང་ལ་གཏུབ་བསད་མང་པོ་བྱེད་ཀྱི་ཡོད་རེད་བ། ཨ་ནི་འོ་ན་བྱས་ན་ཚེ་རྫོགས་དགོས་ར། ཚེ་རྫོགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཇི་སྲིད་ཟེར་དུས་ཇི་སྲིད་མི་དགེ་བའི་ལས་དེ། སོ་སོ་གི་མི་དགེ་བའི་སྐྱེ་བ་སྔ་མ་དེ་གི་མི་དགེ་བའི་ལས་ག་ཚོད་བསགས་ཡིན་ན་འདི་མ་རྫོགས་ཀྱི་བར་དུ་ལ། ཇི་སྲིད་མི་དགེའི་ལས་དེ། ལས་དེ་ཟད་མ་གྱུར་པར། དེ་ཟད་མ་གྱུར་པ། ཟད་མ་གྱུར་པ་ལབ་ན་མ་རྫོགས་ཀྱི་བར་དུ་ལ། དེ་སྲིད་སྲོག་དང་བྲལ་བར་མི་འགྱུར་རོ། དམྱལ་བ་ནས་ཚེ་འཕོས་ནས་སྲོག་དང་བྲལ་བྱས་ཨ་ནི་ཡ་ག་རེ་དམྱལ་བ་ནས་བྲལ་ནས་གཞན་དག་ཅིག་ལ་ཡ་སྐྱེ་བ་ལེན་ཡ་དེ་འདྲ་ཡོང་གི་ཡོད་མ་རེད་གསུངས། ད་གང་ལྟར་མི་དགེ་བའི་ལས་དེ་མ་ཟད་བར་དུ་ལ་དམྱལ་བ་ལ་གཅིག་མ་སྐྱེས་ཚར་ན་ཨ་ནི་དེ་ཡ་སྡུག་བསྔལ་མྱོང་བྱས་ཚེ་འཕོ་རོགས་བྱེད་དགོས་མ་རེད་ཅེས་འོ་དེ་གསུངས་པ། ད་དུས་ཚོད་འདི་འདྲ་རིང་པོ་ཅིག་དམྱལ་བ་ལ་འགྲོ་དགོས་རེད་གསུངས། ད་བྱས་ཙང་དང་པོ་ནས་འགྲོ་མི་དགོས་ཡ་ཐབས་ཤེས་རང་བྱེད་དགོས་རེད་མ་གཏོགས་གཅིག་འགྲོ་ཚར་ན་བྱས་ཙང་ང་ཚོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཟེར་ཡ་དེ་ཐོབ་ཁག་པོ་རེད་ཅེས་གསུང་ཡ་དེ་རེད། ད་གཅིག་མ་སྡིག་པ་ཅིག་ལ་མ་གཅིག་འཛག་ཚར་ན་ཡང་བསྐྱར་ཡ་སྐྱེ་བ་ལེན་ཡ་དེ་ཕལ་ཆེར་ཕལ་ཆེར་ད་ག་ལབ་དགོས་རེད། ཡོང་མ་སྲིད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ང་རང་ཚོ་མི་ལུས་ཐོབ་ཡ་དེ་དཔེ་དེ་རྒྱ་མཚོ་གཅིག་ནས་གཉའ་ཤིང་གི་བུ་ག་ཟེར་དཔེ་བཞག་རེད་བ། རུས་སྦལ་གཅིག་ལོ་100་རེ་100་རེ་ཡར་ཐོན་གྱི་རེད། ཨ་ནི་ག་རེ་གཉའ་ཤིང་གི་བུ་ག་དེ་ཨ་ནི་འདུག་སེ་ནས་རྒྱ་མཚོའི་ཁ་ལ་སྐོར་ར་རྒྱག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་གཉའ་ཤིང་གི་བུ་ག་དེའི་ནང་ལ་རུས་སྦལ་གྱི་མགྲིན་པ་ཡར་སྐྱེས་དེ་ཡར་འཕྱུར་ཡ་དེ་ད་ཡོང་མ་སྲིད་པ་ཅིག་ཡོང་པ་འདྲ་བ་ཞིག་རེད་བ། འོ་དེ་ནང་བཞིན་ང་རང་ཚོ་མི་ལུས་འདི་དེ་ལས་ཀྱང་ཐོབ་ཁག་པ་རེད། ཐོབ་དཀའ་བ་འདྲ་བ་ཞིག་རེད་ཟེར་ཡ་འདི་དཔེ་བཞག་དགོས་ཡ་འདི་ད་དེ་འདྲའི་འདྲ་བ་ཞིག་ཡིན་ས་རེད། དུས་ཚོད་ཞེ་པོ་རིང་པོ་འགོར་དེ་འོ་དེ་འདྲའི་འདྲ་ཆགས་བསྡད་ཡོད་རེད་གསུངས། ད་འོ་ན་དམྱལ་བ་ལ་སྐྱེ་ཡ་གི་རྒྱུ་ག་རེ། ང་རང་ཚོ་ད་ང་ཚོ་དམྱལ་བ་ལ་སྐྱེ་འདོད་མེད་པ་ཡིན་ན་དམྱལ་བ་ལ་སྐྱེ་ཡ་གི་རྒྱུ་དེ་ང་ཚོ་བསགས་རྒྱུ་ཡོད་མ་རེད་བ། རྒྱུ་དེ་ག་རེ་ལབ་ན་འདི་རེད། མི་དགེའི་འབྲས་དེ་རྣམས་ཀྱི་ས་བོན་ནི། ལུས་ངག་ཡིད་ཀྱི་ཉེས་སྤྱོད་ཁྱོད་ཀྱིས་ནི། ཅི་ནས་དེ་དུས་ཙམ་ཡང་མ་བྱས་ལ། དེ་ལྟར་ཉིད་ཀྱི་རྩལ་གྱིས་འབད་པར་མཛོད་ཅེས་གསུངས། བྱས་ཙང་དམྱལ་བ་ལ་སྐྱེ་དགོས་ཡ་དེ་མི་དགེ་བའི་ལས་ཀྱི་འབྲས་བུ་རེད་གསུངས། ད་མི་དགེའི་ལས་ཀྱི་འབྲས་བུ་འདི་གིས་ཨ་ནི་མི་དགེ་བའི་ལས་ཀྱི་འབྲས་བུ་དམྱལ་བ་བ་འདི་ཨ་ནི་འདིའི་ས་བོན་ལ་དེ་སྐྱེ་ཡ་གི་རྩ་བ་ས་བོན་འདྲ་བོ་དེ་ག་རེ་ལབ་པ་ཡིན་ན་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་དེ་རེད། ད་ལུས་ཀྱི་ཉེས་སྤྱོད། ལུས་ཀྱི་སྡིག་པ་བསགས་ཡ། ངག་གི་སྡིག་པ་བསགས་ཡ། ཡིད་ཀྱི་སྒོ་ནས་སྡིག་པ་བྱེད་ཡ། འོ་ད་འདི་ཚོ་རེད། བྱས་ཙང་རྒྱལ་པོ་ཁྱོད་རང་གིས་ད་མགོན་པོ་ཀླུ་སྒྲུབ་ཀྱི་སྐབས་དེ་དུས་རྒྱལ་པོ་ལ་ཡང་བསླབ་བྱ་སྐྱོན་དགོས་རེད་དེ་ད་ལྟ་ང་ཚོ་ལ་གསུང་གི་ཡོད་རེད་བ། བྱས་ཙང་ཁྱེད་ཀྱིས་ནི་ཅི་ནས་དེ་དུས་ཙམ་ཡང་གང་ལྟར་ཅི་ནས་ཟེར་གང་ལྟར་ག་རེ་བྱས་པ་ཡིན་ན་ཡང་ཨ་ནི་དེ་དུས་ཙམ་ཡང་བྱེད་རྒྱུ་ཡོད་མ་རེད་ཟེར། དེ་ཟེར་ཡ་དེ་ག་རེ་ལུས་ངག་ཡིད་གསུམ་གྱི་ཨ་ནི་ཉེས་པ་དེ། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་དེ་དེ་རྡུལ་ཙམ་ཡང་ལབ་ཙམ་ཆུང་ཆུང་ཡིན་ན་བྱེད་རྒྱུ་ཡོད་མ་རེད། རྡུལ་ཕྲན་ཙམ་ཡང་བྱེད་རྒྱུ་ཡོད་མ་རེད་ཟེར་བ་ར། དེ་རྡུལ་ཙམ་ཡང་མ་མཆིས་ལགས། དེ་དག་ཉིད་ཀྱི་རྩལ་གྱིས་འབད་པར་མཛོད་ཟེར། དེ་ལྟར་ཉིད་ཀྱིས་ལབ་ན་རྒྱལ་པོ་ཁྱོད་རང་རང་གིས་ཟེར་བ་ར། ཉིད་ཀྱི་རྩལ་གྱིས་ལབ་ན་སོ་སོའི་གི་ནུས་པ་དང་བསྟུན་ནས་སོ་སོའི་གི་རྩལ་དང་བསྟུན་ནས་ཨ་ནི་ཁ་ས་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད། ད་ལུས་ཀྱི་སྡིག་པ་དང་ངག་གི་སྡིག་པ་དང་ཡིད་ཀྱི་སྡིག་པ་ལ་སོགས་པ་འདི་གའི་འདི་མ་བྱེད་ཡས་ཀྱི་ཨ་ནི་འབད་བརྩོན་བྱེད་དགོས་རེད་ཅེས་གསུངས་པ། དེ་དག་ཉིད་ཀྱི་རྩལ་གྱིས་འབད་པར་མཛོད་ཟེར་དོན་དག་འདི་འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨོ་ཡ། ད་འདི་འདྲ་འདྲ་བོ་ཅིག་རེད། ད་དེ་བར་དུ་ལ་ཡ་ང་ཚོ་ག་རེ་ཚར་བ་རེད་ཟེར་ན་དམྱལ་བའི་སྡུག་བསྔལ་ཟེར་ཡ་དེ། བསམ་ཚུལ་དེ་དམྱལ་བའི་སྡུག་བསྔལ་གྱི་འགྲེལ་བཤད་དེ་ཚར་བ་རེད། བྱས་ཙང་ནམ་རྒྱུན་དེ་ཚོ་སྒོམ་རྒྱག་དུས་འདུག་སེ་དམྱལ་བའི་སྡུག་བསྔལ་བསམ་དགོས་ཀྱི་རེད་གསུངས་རེད། ད་དེའི་རྗེས་ལ་ཨ་ནི་དུད་འགྲོ་གི་སྡུག་བསྔལ་དང་ཡི་དྭགས་ཀྱི་སྡུག་བསྔལ་དེ་ཚོ་མར་བཤད་དགོས་རེད། ཨ་ནི་དེ་རིང་མཚམས་དེ་ལ་བཞག་མི་འགྲོ། ཨ་ནི་དེ་རིང་མཚམས་དེ་ལ་བཞག་ཡ། ཨ་ནི་རྗེས་མ་ཡང་དེ་ནས་མར་མུ་མཐུད་ནས་ཞུ་ཆོག་པ་ཅིག་ཨ་ནི་ད་ག་ཡིན། ཐུགས་རྗེ་གནང་།